ཧེ་ལོ། ཁ་བ་གངས་ཅན་པའི་གླེང་སྟེགས་ནང་བཞུགས་མཁན་ཚོགས་གཙོ་ལགས་གཙོས་པའི་ནས་སྐྱབས་གནས་ཀྱི་སྡེ། དྲ་གྲོགས་ཕོ་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཟླ་ཤས་རིང་སོ་སོ་ཚོགས་པ་དེའི་ནང་དངོས་སུ་ཁྱེད་རང་ཚོ་རྣམ་པས་བགྲོ་གླེང་བྱས་བསྡད་པ་དེ་ཚོ་ཡག་ཏུ་བཅར་ཐུབ་ཡོད་མ་རེད། ཡིན་ནའི་གང་ཡག་ཏུ་ཁྱེད་རང་ཚོ་གི་ད་བོད་ཀྱི་སྐྱེས་རབས་དང་ལོ་རྒྱུས། སྐད་ཡིག་དེ་འདྲའི་སྒང་ལ་དཔེ་མི་སྲིད་བགྲོ་གླེང་ཡག་པོ་གནང་གི་འདུག་མང་པོ་ཅིག་གསར་པ་གོ་བྱུང་། མང་པོ་ཅིག་ཤེས་བྱུང་། དམིགས་བསལ་གྱི་རེས་གཟའ་ཕུར་བུ་གི་བརྗོད་གཞི་དེ་ཟུར་བཀག་བྱས་བྱས་འདུག་བཞག་ཡོང་དུས། ཡང་དེ་དམིགས་བསལ་གྱི་བགྲོ་གླེང་གནང་མཁན་མང་པོ་ཅིག་འདུག་རྩ་བའི་ད་ལྟ་དེ་ན་ཀལ་ཀ་ཏ་ལ་གཙོས་པའི་ཁོ་ཚོ་མང་པོ་ཅིག་གིས་ལོ་རྒྱུས་གསར་པ་མང་པོ་ཅིག་འདུག་གསུངས་གནང་གི་འདུག་དངོས་གནས་ཧ་ཅང་ཡག་པོ་འདུག་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་ཞུ་ཡས་ཡིན། ད་དེ་རིང་གུས་པས་དེ་ད་ཆབ་སྲིད་དང་འབྲེལ་བྱས་ནས་བརྗོད་གཞི་གླེང་ཆོག་གི་ཡོད་ཙང་། ཆབ་སྲིད་དང་འབྲེལ་བའི་སྒང་ལ་ང་ཚོའི་ད་ལྟའི་སྤྱི་ཚོགས་ནང་ཉེ་ཆར་གནས་ཚུལ་བྱུང་བ་ཁག་ཁ་ཤས་ཅིག་ཏོག་ཙམ་བགྲོ་གླེང་མ་སོང་ན་རེད། བཀའ་མོལ་བསམ་ཚུལ་ཞུ་ཡས་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཚང་མས་བློ་གཟུ་བོར་གནས་པའི་ཐོག་ནས་གསན་གཟིགས་གནང་རོགས་བྱེད་ཟེར་འདི་རེ་བ་ཞུ་གི་ཡོད། ད་ཁ་སང་ང་རང་ཚོ་གཏམ་བཟང་ཅིག་ཡ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཆོག་སྐུ་མདུན་ལ་མཇལ་ཁ་རག་པ་རེད་ལབ་བྱས་ལབ་དགོས་རེད་པ། ད་མཇལ་ཁ་དངོས་སུ་མཇལ་ཁ་ཐེངས་དང་པོ་སྲིད་སྐྱོང་འཁོད་བྱས་ཐོབ་པ་རེད་ལབ་ནས་ཅིག་དྲ་ཐོག་རེད། གསར་འགྱུར་ཁག་ནང་མང་པོ་ཅིག་བཏོན་གནང་བསྡད་ཀྱི་འདུག་ཡག་པོ་ཞེ་དྲག་རེད། དངོས་གནས་ང་རང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཞལ་དྲོ་མོ་ནས་ད་སློབ་སྟོན་དྲ་ཐོག་ནས་ཚར་ཁ་ཤས་ཞུས་པ་རེད། ད་དངོས་སུ་བཅར་བྱས་ཨ་ནི་སྐུ་མདུན་གྱི་དགོངས་པ་ཆ་ཚང་ཅིག་རྟོགས་པའི་སྒང་ནས་ཨ་ནི་ཅིག་ཕྱག་ལས་བཟང་པོ་གནང་ཐུབ་པ་ཡིན་ན་ཡག་པོ་རེད། དེ་ག་ཚང་མ་ལ་དགོས་ཡ་རེད། ཡིན་ནའི་ད་ལྟའི་ཆ་ནས་འཛམ་བུ་གླིང་ནང་ཡ་ཏོག་ཙམ་ནད་ཡམས་ཀྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བྱས། ཉེ་ཆར་ཏོག་ཙམ་ད་ལྟ་སྐོཊ་ལེན་ལ་འཛམ་གླིང་གི་ཁོར་ཡུག་གི་ཚོགས་ཆེན་འཚོགས་པའི་སྐབས་སུ་དབྱིན་ལན་གྱི་རྒྱལ་མོ་ཕེབས་ཡོད་མ་རེད། གང་ཡིན་ཟེར་ན་ནད་ཡམས་ལ་དོགས་གཞི་བྱས་བྱས་རེད་པ། ཨ་ནི་རྩ་བའི་དེའི་སྐབས་སུ་ད་ལྟའི་བེ་རིས་ཇོན་སན་ཁོ་རང་གིས་རྒྱལ་མོ་བདེ་པོ་རེད་ཟེར་ར་བྱས་ཡོད་རེད། ཡིན་ནའི་ད་ལྟ་ཚོགས་འདུ་དེའི་ཁ་ལ་རྒྱག་ཐུབ་ཀྱི་མེད་པའི་གནས་ཚུལ་འདུག་བྱུང་བ་རེད། ད་དེ་ནང་བཞིན་ལུང་པ་སོ་སོ་གི་མི་གལ་ཆེ་ཁག་ཆེ་ཁག་ཨ་ནི་རྦད་ཟུར་བཀག་བྱས་བྱས་བཞུགས་གནང་གི་ཡོད་རེད། ད་ཆབ་སྲིད་པའི་འགོ་ཁྲིད་དེ་ཚོ་ཁོ་མི་མང་གི་བདེ་སྡུག་ལྟ་མཁན་དང་མི་མང་ལ་ཞབས་ཕྱི་ཞུ་མཁན་ཡིན་དུས་ཁོ་སྲོག་ལ་མ་འཛེམ་པ་བྱས་བྱས་ག་པར་ཡིན་ན་ཕེབས་ཀྱི་ཡོད་རེད། གཅིག་ནི་ཁོ་རང་ཚོ་གི་ཆབ་སྲིད་ཀྱི་ཁ་ལོར་དམིགས་ཡུལ་རེད། གཉིས་ནི་མི་མང་ལ་ད་དངོས་གནས་ཞབས་ཕྱི་རང་བྱས་བྱས་ཕེབས་ཀྱི་ཡོད་ཀྱི་རེད། དེ་འདྲ་ཅིག་ལ་ང་ཚོ་ངོས་འཛིན་ཆོག་གི་ཡོད་རེད། ནས་ད་ད་ལྟ་རྒྱལ་བ་རིན་པོ་ཆེ་ཡ་ཏོག་ཙམ་སྤེན་པ་ཚེ་རིང་ལགས་མཇལ་ཁ་བཏང་ཡ་དེ་ང་ཚོ་བསམ་ཚུལ་གང་ཡང་མེད་རེད་བ། སྤྱི་བཏང་ག་ཚད་ཞུས་ན་ཉི་མ་རེ་མཇལ་ཁ་རེ་ཞུས་ན་ཞུ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་དམ་པའི་ཆོས་དེ་བརྒྱ་ཚར་ལབ་པ་རེད་བ། རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་པ་ག་རེ་ཡོད་པ་དེ་ཉི་མ་ཉི་མ་སྤེན་པ་ཚེ་རིང་ལགས་ལ་དྲན་གསོ་གནང་། སྤེན་པ་ཚེ་རིང་ལགས་ནས་ག་རེ་བསྒྲུབས་པ་དེ་ཡར་ཞུས་པ་ཡིན་ན། ཨ་ནི་རེ་རེ་མཇལ་དུས་གཏམ་བཟང་རེ་ཞུ་ཡ་ཡོད། སྔོན་མ་ད་ལྟ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་གིས་རྒྱལ་བ་རིན་པོ་ཆེ་རེ་རེ་མཇལ་དུས་གཏམ་བཟང་རེ་ཞུ་ཐུབ་པ་བྱེད་ཀྱི་ཡོད་ལབ་ནས་དེ་འདྲའི་གི་བཀའ་སློབ་དེ་འདྲ་ཕེབས་ཀྱི་ཡོད་རེད་པ། ད་དེ་ནང་བཞིན་སྤེན་པ་ཚེ་རིང་ལགས་ནས་རྒྱལ་བ་རིན་པོ་ཆེ་རེ་མཇལ་དུས་གཏམ་བཟང་རེ་ཞུས་བྱས་མ་གཏོགས་ཨ་ནི་ཁ་ཆག་སྣ་རལ་རྐྱང་རྐྱང་ཞུས་བསྡད་ན་ད་ཡོང་གི་མ་རེད་པ། ཡིན་ནའི་ད་ཏོག་དབྱིབས་ནད་གཞི་གི་ནད་ཡམས་འགོ་བཙུགས་ནས་བྱས་ནས་ད་དཔལ་ལྡན་སྲིད་སྐྱོང་མཆོག་ཨ་རི་ལ་ད་ནད་ཡམས་ཧ་ཅང་ཛ་དྲག་པའི་སྐབས་སུ་ཚར་ཁ་ཤས་ཤིག་ཕེབས་བྱས། མཐའ་མ་ཏོག་ཙམ་ཨ་རིའི་གྲོས་ཆོད་བཞག་ཐུབ་པ་དང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལོ་10་གི་སྲིད་སྐྱོང་ཕྱག་ལས་གནང་ཐུགས་འགན་བཞེས་བྱས། ཨ་ནི་མཐའ་མ་ད་ལེགས་གྲུབ་བྱུང་བའི་སྐབས་སུ་དྲ་ཐོག་ནས་མཇལ་ཁ་ཅིག་མ་གཏོགས་དངོས་སུ་མཇལ་ཁ་བྱུང་ཡོད་མ་རེད། དེ་ང་ཚོ་དཔལ་ལྡན་སྲིད་སྐྱོང་ལ་རྒྱབ་སྐྱོར་གནང་མཁན་དེ་ཚོ་ལ་བསམ་ཚུལ་གང་ཡང་ཡོད་མ་རེད་ལ། དཔལ་ལྡན་སྲིད་སྐྱོང་སྒེར་ལ་ཡིན་ནའི་དེ་ཅིག་རྒྱལ་བ་རིན་པོ་ཆེ་མཐའ་མ་ད་ཅིག་ཁ་ལོ་གཟིམ་ཆུང་མཇལ་ཁ་བྱུང་མ་སོང་བསམ་ནས་ཐུགས་ཕམ་ད་དེ་འདྲའི་ཅིག་ཡོད་ཀྱི་མ་རེད་བསམ་གྱི་ཡོད་རེད་བ། དེ་འགན་རང་འཁྱེར་བྱས་རེད་བ། སྐུ་མདུན་གྱི་ཅིག་ཁ་ལོ་སྐུ་བཅར་རང་ལ་ འདུག་གནང་བ་ཡིན་གྱི་རེད་བསམ་གྱི་ཡོད། ད་ག་ནང་བཞིན་ང་ཚོའི་ད་ལྟའི་ཅིག་ཁ་ལོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སྔོན་མ་ཨ་རིའི་དོན་གཅོད་འཕོ་འགྱུར་བྱུང་བྱས་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་ཡོད་མ་རེད་ལབ་ནས་བཀའ་མོལ་གནང་བསྡད་མཁན་མང་པོ་བྱུང་སོང་། ཁ་ཅིག་ནི་མཇལ་ཁ་བཏང་གི་ཡོད་མ་རེད། ཁ་ཅིག་ནི་མཇལ་ཁ་རག་གི་ཡོད་མ་རེད། དེ་འདྲའི་འདྲ་བོ་བཀའ་མོལ་མང་པོ་བྱུང་གི་འདུག་བ། ཡིན་ནའི་སྲིད་སྐྱོང་ཁོས་བྱས་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་མ་སོང་བ་དེ་ད་ཁོ་གཅིག་རེད་ཤག་གཉིས་རེད་ཤག་དེ་འདྲ་བཤད་མཁན་གང་ཡང་མི་འདུག་ཚང་མས་ཀྱི་འགན་རང་འཁྱེར་བྱས་ད་ལྟ་རྒྱལ་བ་རིན་པོ་ཆེ་ག་པར་མཇལ་ཁ་ཞུ་ཡ་ཡོད་རེད། ནད་ཡམས་འདི་འདྲ་ཡོད་རེད། ག་རེ་ཡིན་ན་བྱུང་སྲིད་ཀྱི་རེད། དེ་འདྲའི་གི་ཁ་ལོ་ཚང་མས་འགན་འཁྱེར་བྱས་རེད་བ། བསམ་བློ་རང་བཏང་བྱས་དེ་འདྲའི་གི་ང་ཚོའི་སྤྱི་ཚོགས་ཁོར་ཡུག་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་ད་ཁ་སང་དུ་དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོབ་སོང་ཞེས་དེའི་ཅིག་སྤྱི་ཚོགས་དྲ་རྒྱ་ནང་དུ་ཤུགས་ཆེན་པོ་བཏོན་བྱས་རེད་བ། སྔོན་མ་ཡིན་ན་ད་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ཡིན་ན་རྒྱལ་བ་རིན་པོ་ཆེ་གཟིམ་ཆུང་མཇལ་ཁ་མང་པོ་རྒྱག་གི་ཡོད་རེད། ཡིན་ནའི་གཟིམ་ཆུང་མཇལ་ཁ་དེ་གཟིམ་ཆུང་མཇལ་ཁ་རང་བཞག་བྱས་སྒེར་གྱི་གནས་ཚང་རང་ཅིག་བཞག་མ་གཏོགས་དེ་ཅིག་ང་གཟིམ་ཆུང་མཇལ་ཁ་རག་སོང་ལབ་ནས་དེ་མིང་བཟོ་ཡ་ད་ཅིག་སྤྱི་ཚོགས་དྲ་རྒྱའི་ནང་བཀྲམ་བྱས་དེ་པར་དེ་འདྲ་བརྒྱབ་བྱས་དེ་འདྲ་གནང་གི་ཡོད་མ་རེད། ད་གཅིག་བྱས་ན་ད་ལྟ་སྤེན་པ་ཚེ་རིང་ལགས་མཇལ་ཁ་དེ་ཐེངས་མ་དང་པོ་ཡིན་ཙང་གནང་བ་ཡིན་གྱི་རེད། དེ་ཡིན་ན་ཁོ་གནས་ཚུལ་གཅིག་རེད་མ་གཏོགས་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་སོང་མཇལ་ཁ་ཞུས་ཡོད་ལབ་དེ་བྱས་དེ་པར་དེ་འདྲ་བཏང་ཨ་ནི་ཡར་མར་བྱས་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་ཁ་ལོ་སོ་སོ་ད་ཡག་པོ་དང་བཟང་པོ་དེ་འདྲའི་བཟོ་ཡ་གི་འབད་བརྩོན་བྱས་བྱས་བྱེད་ཀྱི་ཡོད་ན། དེ་སྲིད་སྐྱོང་གིས་ནོར་བ་རེད་ལ་དགའ་ལྡན་ཕོ་བྲང་གིས་ནོར་བ་རེད། དངོས་གནས་བཤད་ན་ནམ་རྒྱུན་དགའ་ལྡན་ཕོ་བྲང་གི་ད་ལྟའི་སྐུ་མདུན་མཇལ་ཁ་ཕྱིན་དུས་དེང་སང་ཡིན་ན་ཅིག་མི་སོ་སོ་གི་པར་ཅིག་འཁྱེར་མ་ཆོག་པ་དགའ་ལྡན་ཕོ་བྲང་རང་ནས་པར་བརྒྱབ་བྱས་ཨ་ནི་སྐུ་མདུན་གྱི་ཁ་ལོ་མཇལ་ཁ་ཁ་ཤས་ལ་པར་བསྐྱོན་གནང་གི་ཡོད་རེད། ཁ་ཤས་ལ་བསྐྱོན་གནང་གི་ཡོད་མ་རེད། དེ་དགའ་ལྡན་ཕོ་བྲང་དང་སྐུ་མདུན་རང་ནས་དགོངས་པ་བཞེས་བྱས་རེད་བ། རྒྱབ་ཆོག་པ་སུ་ཡིན་མ་ཆོག་པ་སུ་ཡིན་གསང་བ་བཞག་དགོས་ཡ་སུ་ཡིན་དེ་ཚང་མ་གནང་གི་ཡོད་རེད་བ། དེ་རང་བྱས་ནས་ཁོ་མཇལ་བྱས་ཨ་ནི་འདུག་མཇལ་ཁ་རང་ཞུས་བྱས་གནང་ན་འགྲིག་གི་ཡོད་རེད། ཨ་ནི་དེའི་པར་ཕྱི་དྲགས་བྱས་བྱས་ཅིག་ཁ་ལོ་ང་ཚོས་རྒྱ་གྲགས་བོད་གྲགས་ཞེ་པོ་ཞིག་གནང་སོང་བ། ད་དེ་གཅིག་བྱས་ན་མཇལ་ཁ་ཐེངས་མ་དང་པོ་ཡིན་ཙང་ཡིན་གྱི་རེད། གཉིས་བྱས་ན་ཅིག་སྤེན་པ་ཚེ་རིང་དངོས་གནས་སྐུ་མདུན་གྱི་མཉེས་པོ་ཡོད་རེད་ལབ་འགྲོ། ད་སྤྱི་ཚོགས་ནང་ལ་ཅིག་ཁ་ལོ་ཨི་མེཇ་ལབ་རོ། གུཌ་ཝིལ་གྱི་ཨི་མེཇ་དེ་བཟོ་ཡ་གི་ཆེད་དུ་གནང་ཡ་གི་རེད། དེ་འདྲ་ཡིན་ན་ཀུན་སློང་ཡག་པོ་མ་རེད་ཟེར་བ། རྩ་བའི་ད་སྐུ་མདུན་ཡིད་བཞིན་ནོར་བུ་མཇལ་ཁ་ཞུ་མཁན་ང་རང་ཚོ་བོད་རིགས་ཙམ་མ་རེད། འཛམ་བུ་གླིང་རྒྱལ་སྤྱིའི་མི་སྣ་གྲགས་ཅན་མང་པོ་བང་བསྒྲིགས་ནས་ཡོད་ཀྱི་རེད། ཡིན་ནའི་ད་ང་ཚོའི་ད་ལྟ་བར་དུ་ནད་ཡམས་འདིའི་རྐྱེན་པས་དུ་བཀག་གནང་བ་རེད་པ། ད་སྐུ་མདུན་ཞལ་དྲོ་མོ་ནས་ད་ང་མི་མང་མཉམ་དུ་ཏོག་ཙམ་མཇལ་འཕྲད་གནང་གི་ཡིན་ཟེར་ནས་བཀའ་ཕེབས་ཡོད་ན་རེད། འོ་ན་དགའ་ལྡན་ཕོ་བྲང་གི་ལས་འཆར་རང་བཟོས་བྱས་ད་སྐུ་མདུན་མི་མང་ལ་མཇལ་ཁ་བཏང་ཡ་གི་འདི་བཟོས་ཡོད་པ་ཡིན་ན་དེ། སྔོན་འགྲོའི་གསལ་བསྒྲགས་ཤིག་བཏང་གནང་བྱས་ད་སྐུ་མདུན་མཉམ་དུ་མཇལ་ཁ་བྱས་ང་ཚོ་གི་ལས་གཞི་དེ་འགོ་བཙུགས་ཀྱི་ཡོད་ཟེར་བ། ཨ་ནི་མཇལ་ཁ་སུ་འདྲ་ཅིག་ཡོང་གི་ཡོད་ན་རེད་བ། རྡ་རམ་ས་ལ་ཡོང་བྱས་དང་པོ་ཀོ་རོ་ན་བརྟག་དཔྱད་ཅིག་བྱས། ཁོ་པོ་ཟི་ཊིབ་ནེ་གེ་ཊིབ་ག་རེ་ཐོན་གྱི་ཡོད་ན་ད་དངོས་གནས་ནེ་གེ་ཊིབ་ཐོན་དགོས་ཀྱི་ཡོད་རེད་བ། ཐོན་བྱས་ནི་བདུན་ཕྲག་གཅིག་ཟུར་བཀག་རང་བྱས་བྱས་རེད་བ། བདུན་ཕྲག་གཅིག་ཟུར་བཀག་རང་བྱས་བྱས་ཨ་ནི་བདུན་ཕྲག་གཅིག་གི་མཐའ་མའི་དེ་ཡང་བསྐྱར་བརྟག་དཔྱད་ཅིག་བྱས་བྱས། ཡང་བསྐྱར་འདུག་སེ་ནེ་གེ་ཊིབ་ཐོན་པ་ཡིན་ན་ཨ་ནི་སྐུ་མདུན་མཇལ་ཁ་བཏང་པ་ཡིན་ན་ཁོ་བརྟན་པོ་ཆགས་ཀྱི་རེད་བ། མཇལ་ཁ་དེ། དེ་མ་གཏོགས་ད་སྐུ་མདུན་ཕྱི་ལོགས་ལ་འདུག་སེ་མཇལ་ཁ་བཏང་གི་ཡོད་ལབ་བྱས། ཁ་ཤས་དེ་རིང་ཨ་རི་ནས་ཚུར་ཕེབས་ཡོང་ལྡི་ལི་གནམ་ཐང་ནས་བརྟག་དཔྱད་བྱེད་བྱས། ནེ་གེ་ཊིབ་ཐོན། རྡ་རམ་ས་ལ་སླེབས་པ་དང་ཨོ་ལྡི་ལི་གནམ་ཐང་ནས་ནེ་གེ་ཊིབ་ཐོན་སོང་། ཕ་ནས་ཚུར་PCR་ཊེསི་འཁྱེར་ཡོད། ཨ་ནི་fully vaccinated་ཡིན་ལབ་བྱས། ཨ་ནི་སྐུ་མདུན་མཇལ་ཁ་བཏང་བཞག་པ་ཡིན་ན། ད་ལྟའི་ང་ཚོའི་ཁོ་རོ་ན་དེ་ན་ཚར་མཁན་ལ་ཡང་བསྐྱར་ན་གི་ཡོད་རེད། ཁབ་བརྒྱབ་ཚར་མཁན་ལ་ན་གི་ཡོད་རེད། དམིགས་བསལ་གྱི་ད་ལྟ་དམིགས་བསལ་གྱི་འཛམ་བུ་གླིང་ཚང་མ་ལ་གསར་པ་fast spreading་རེད་བ། མགྱོགས་པོ་ཁྱབ་བསྡད་ཀྱི་ཨོ་མི་ཁྲོན་གྱི་ཝེ་རི་ཡན་དེ་ཡིན་ན་འགོ་ནས་འགོ་ནས་ན་གི་འདུག་ཟེར་ལབ་ནི་ཁ་ལོ་ད་ན་ཡ་གི་ཉེན་ཁ་འདུག་ཟེར་ལབ་ཆོག་རེད་བ། ད་དེ་འདྲའི་གི་བཀའ་མོལ་ཡོད་རེད། བྱས་ཙང་གི་དམིགས་བསལ་གྱི་གཟབ་གཟབ་གནང་དགོས་ཀྱི་ཡོད་རེད། ད་ཁོ་ན་ཚར་བ་ཡིན་ན་རེད། ཁོ་ཁབ་བརྒྱབ་ཚར་བ་ཡིན་ན་རེད། ཁོ་PCR་ཊེསི་ནེ་གེ་ཊིབ་ཐོན་ཡོད་ན་རེད། ཡང་བསྐྱར་ཐོན་དགོས་ཀྱི་ཡོད་རེད། བརྟག་དཔྱད་བྱེད་དགོས་ཀྱི་རེད་བ། དཔེ་བཞག་ན་ཉེ་ཆར་དུ་ཨ་ཧྥེ་རི་ཁ་ནས་མི་ཞིག་ཡོང་བྱས་མུམ་བྷའི་གནམ་ཐང་ལ་བབས་ནེ་གེ་ཊིབ་ཐོན་བྱས་ཧའེ་དར་བཱད་ལ་ཡོང་། ཧའེ་དར་བཱད་ལ་ཡོང་བྱས་པོ་ཟི་ཊིབ་ཐོན་བྱས་མི་མང་པོ་ཅིག་འགོས་བཞག་ཡོད་པའི་གི་ཚུལ་བྱུང་ཡོད་རེད་བ། བྱས་ཙང་གི་གནམ་ཐང་གཅིག་ནས་ནེ་གེ་ཊིབ་ཐོན་པའི་ང་ཚོས་ཡིད་ཆེས་བློས་འགེལ་བྱས་ཡོད་མ་རེད། བྱས་ཙང་གི་ཁོ་ཨ་རི་ནས་སླེབས་པ་ན་རྡ་རམ་ས་ལ་དང་པོ་སླེབས་པ་དང་བརྟག་དཔྱད་གཅིག་བྱས། ཨ་ནི་བདུན་ཕྲག་གཅིག་བཀག་གནང་། དེ་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་གནང་ན། ད་ཁོ་ཏོག་ཙམ་ཁ་ལོར་ད་གཟབ་གཟབ་གཟིགས་གཟིགས་ཚང་མ་གནང་བ་རེད་བ། དེ་ནང་བཞིན་ད་སྤེན་པ་ཚེ་རིང་ལགས་ཡིན་ན་ཉེ་ཆར་རྒྱ་གར་གྱི་ད་ལྟ་ཕ་གི་ནོར་ཐི་ངོས་ཕྱོགས་ལབ་དགོས་རེད་པས། ལྡེ་ར་ལྡུན་ངོས་ཕྱོགས་ནས་ཕར་གཞིས་ཆགས་ཚང་མ་ལ་གཞིས་ཆགས་རེ་རེ་བཞིན་དུ་ཕྱོགས་བསྐྱོད་ཕེབས་པ་རེད། ད་ག་ནང་བཞིན་མི་རེ་རེ་བཞིན་དུ་ཐུག་ཡོད་རེད། རེད་པ། དེ་ཀོ་རོ་ན་དེ་སིམ་ཊམ་ཡོད་མཁན་སིམ་ཊམ་མེད་མཁན་ལབ་དགོས་རེད་པ། ནད་རྟགས་ཡོད་མཁན་ནད་རྟགས་མེད་མཁན་མང་པོ་ཡོད་རེད་པ། བྱས་ཙང་གི་འགོས་ཡོད་སྲིད་ཀྱི་རེད། འགོས་མེད་སྲིད་ཀྱི་རེད་རེད་པ། ཕེབས་པ་ཙམ་གྱིས་འགོས་ཡོད་རེད་ང་ཚོ་བཤད་ཐུབ་ཀྱི་མ་རེད་པ། ཡིན་ནའི་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་རེད་པ། ད་ག་ནང་བཞིན་སྤེན་པ་ཚེ་རིང་ལགས་ཕེབས་བསྡད་པའི་སྐབས་སུ་ཨོ་མི་ཁོན་ཝའི་རན་དེ་ཁྱབ་བསྡད་པའི་སྒང་ལ་རེད་འདུག་རེད་པ། དངོས་གནས་བཤད་ན་ད་དགའ་ལྡན་ཕོ་བྲང་གི་སྤེན་པ་ཚེ་རིང་ལགས་ཚུར་ཕེབས་དུས་ཨ་ནི་ཁྱེད་རང་ཚོ་ང་ཚོ་བདུན་ཕྲག་གཅིག་རྗེས་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་བཏང་གི་ཡིན། ད་ལྟ་བརྟག་དཔྱད་ཅིག་བྱས་བྱས་རི་ཛལ་དེ་གཅིག་ཐོན་རེད་པ། ཡོད་པ་མེད་པ་ག་རེ་ཐོན་པ་གཅིག་ཐོན་གྱི་རེད་པ། བདུན་ཕྲག་གཅིག་ཟུར་བཀག་རང་བཞག་བྱས་སྤེན་པ་ཚེ་རིང་ལགས་ཟུར་བཀག་རང་ཞུས་བྱས་ཁ་ནས་ཁོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡ་རེད་པ། གཞན་ཁོ་རང་ནམ་རྒྱུན་རྒྱུན་ལྡན་གྱི་ལས་ཁུངས་དེ་འགྲོ་ཡ་ན་ད་དེང་སང་ཡ་མ་དེ་འདྲ་ཟུར་བཀག་ཞེ་དྲག་བསྡད་དགོས་ཀྱི་མི་འདུག་པ། ཡིན་ན་ད་སྐུ་མདུན་རང་མཇལ་ཁ་བྱས་ནས་ཡ་ལས་ཁུངས་ནས་ཡ་ཕོ་བྲང་གཟིམ་ཆུང་ནས་ཡ་ཕེབས་ཡ་དུས་བདུན་ཕྲག་གཅིག་སྤེན་པ་ཚེ་རིང་ལགས་ཟུར་བཀག་རང་བསྡད་བྱས་ཨ་ནི་རྗེས་ལ་མཐའ་མ་དེ་ལ་ཡང་བསྐྱར་སྒོ་ནས་བརྟག་དཔྱད་ཅིག་བྱས་བྱས་ཨ་ནི་ཁོ་ནད་མེད་པ་ཐོན་པ་ཡིན་ན་ཨ་ནི་མཇལ་ཁ་བཏང་ཨ་ནི་མི་མང་ལ་ཡིན་ན་དགའ་ལྡན་ཕོ་བྲང་གིས་འདུག་བྱས་ཡོད། གཙང་མ་གཙང་རྐྱང་ཡོད་ཟེར་ནས་མི་མང་གིས་ཐུགས་ཁྲལ་གནང་དགོས་ཀྱི་མ་རེད་ལབ་ཡ་བཟོ་འདྲ་པོ་དེ་འདྲ་ཅིག་གིས་ཁྱབ་བསྒྲགས་བྱས་པ་ཡིན་ན་ང་ཚོས་ད་ལྟའི་སྤྱི་ཚོགས་ནང་མི་རེ་གི་བསམ་ཚུལ་འདྲ་མི་འདྲ་བཤད་བྱས་རེད་པ། ཁ་ཤས་ཀྱིས་ཉེན་ཁ་བཟོ་གི་རེད། ཁ་ཤས་ཀྱིས་ཅིག་འགན་འཁྱེར་ཡོད་མ་རེད། མང་པོ་བཤད་དགོས་ཡ་དེ་ཡོང་གི་མ་རེད་པ། ཁོ་དང་པོ་ནས་དུ་གསལ་བསྒྲགས་བྱས་བྱས་གཙང་མ་བཟོས་བཞག་ན་ང་ཚོ་སྤྱི་ཚོགས་འཁྲུག་ཐེབས་ཀྱི་མ་རེད། དེ་མིན་པ་བྱས་གློ་བུར་དུ་མཇལ་ཁ་བཏང་གློ་བུར་དུ་འདི་པར་ཅིག་བཀྲམ། འདི་བ་ལ་གསལ་བཤད་ཅི་གང་མེད་པ་བྱས་རེད་པ། འདུག་བཞག་བཞག་འདུག་ཨ་ནི་མི་མང་ནང་ལོགས་ནས་བསམ་ཚུལ་འདྲ་མི་འདྲ་བཤད། ཨ་ནི་དམིགས་བསལ་གྱི་བོད་ནང་དུ་བ་ལ་ད་ལྟའི་ཆ་ནས་ད་རྒྱ་མི་གི་zero tolerance རེད་པ། མི་གཅིག་ཕྱི་ལོགས་ནས་སླེབས་པ་ནས་ཉི་མ་21མགྲོན་ཁང་ལ་བཞག་ཡང་བསྐྱར་སྒོ་ནས་ཉི་མ་14ཅིག་སོ་སོའི་ནང་ལ་བཀག་བྱས་ད་རྒྱ་ནག་ལ་འདུག་བྱེད་ཀྱི་ཡོད་རེད་པ། ད་བོད་ནང་འདི་འདྲའི་གི་ཛ་དྲག་པོ་བྱེད་ཀྱི་ཡོད་རེད། བྱས་ཙང་གི་བོད་ནང་མི་གིས་སྤེན་པ་ཚེ་རིང་ལ་ཉེ་ཆར་རང་འདུག་ཆོ་གོས་ཞེ་པོ་ཐེབས་པ་རེད་ལབ་ནས་ད་ཁོང་ཚོ་གནས་ཚུལ་ཐོས་ཀྱི་ཡོད་རེད། དེང་སང་བོད་ནང་དྲ་རྒྱ་དེ་མྱུར་པོ་འདུག་པ། བྱས་ཙང་གི་ཚང་མ་ཐོས། ད་ཡ་རྡ་རམ་ས་ལ་སླེབས་པ་ད་སྐུ་མདུན་མཇལ་ཁ་ཞུས་པ་རེད་ལབ་ན། ད་ག་རེ་བྱེད་ཀྱི་རེད། བློ་འཚབ་སྐྱེ་གི་རེད་པས། དགའ་མོས་བྱུང་གི་རེད་པས། དེ་ང་ཚོ་བསམ་བཏང་ཡ་རེད་པ། ཨ་ནི་མི་འདི་ནང་ནས་དགའ་མཁན་གཅིག་གིས་ཡག་པོ་རེད་ད་དཔེ་མཇལ་ཁ་ཞུས་སོང་ལབ་ནས་གཅིག་དགའ་མོས་བཟང་པོ་ཅིག་གནང་བཞག་གི་རེད། ཨ་ནི་མ་དགའ་མཁན་གཅིག་གིས་ད་ཉེན་ཁ་བཟོས་ཡོད་རེད། ཚབས་ཆེན་པོ་རེད། མང་པོ་བཤད་བཞག་ན། ང་རང་ཚོ་བཙན་བྱོལ་ནང་ད་དེ་ཕར་ཚུར་ཆབ་སྲིད་ཀྱི་ངོ་བོ་འདྲ་བོ་བྱས་བྱས་དགའ་མ་དགའ་གི་བཀའ་མོལ་གནང་ཡ་བཟོ་འདྲ་བོ་བྱེད་ཀྱི་འདུག་པ། ཡིན་ནའི་བོད་ནང་གི་མི་ལ་དེ་བློ་འཚབ་ཞེ་པོ་ཅིག་བྱུང་གི་རེད་པ། བྱས་ཙང་གི་དགའ་ལྡན་ཕོ་བྲང་ཡིན་ནའི་དངོས་གནས་ད་ཐུགས་གཟབ་ཡག་པོ་གནང་བྱས་རེད་པ། ཨ་ནི་སྐུ་མདུན་གྱི་མཛད་འཆར་རེད། སྐུ་མདུན་གྱི་འཕྲོད་བསྟེན་དེ་ཚོ་སྒང་གཟིགས་དགོས་ཀྱི་ཡོད་རེད་ལ། ཨ་ནི་སྐུ་མདུན་གྱི་མཚན་གནས་སྒང་ལ་དམིགས་བསལ་གྱི་ཅིག་སྐུ་མདུན་གྱི་མཚན་གནས་དེའི་སྒང་ཡར་མར་ཆབ་སྲིད་རྩད་བྱས་ཨ་ནི་ག་རེ་ཡོང་གི་འདུག་དེ་མ་ཡོང་སྔོན་ནས། ཆུ་མ་ཡོང་སྔོན་ནས་ར་བ། རྐྱེན་མ་ཡོང་སྔོན་ནས་བཟློག་པ་ལབ་པ་ནང་བཞིན་ག་རེ་ག་རེ་བྱས་འདུག་དེ་ཚོ་ཕར་གསལ་བསྒྲགས་གནང་བྱས་སྔོན་མ་ནས་འདུག་སེ་མཇལ་ཁ་གནང་གི་ཡོད། ཨ་ནི་འདུག་སེ་ཟུར་བཀག་བསྡད་དགོས་ཀྱི་ཡོད། དེ་འདྲ་འདྲ་བོ་ཅིག་མི་མང་ཚང་མ་ཁ་ལོར་སེམས་ཁྲལ་མེད་པ། ད་ཁ་ལོར་ང་ཚོའི་གི་བཤད་རྒྱུ་ལབ་རྒྱུ་མང་པོ་མེད་པ་གི་བརྒྱུད་ལམ་ཅིག་བསྐྲུན་བྱས་བཟོས་བྱས་བྱས་བཞག་ཡོད་ན། ད་ད་ལྟ་སྤེན་པ་ཚེ་རིང་མ་དགོས་དེ་ནི་མ་སུ་སུ་མཇལ་ཁ་གནང་གི་ཡོད་ན་ཚང་མ་དེ་བདུན་ཕྲག་གཅིག་གི་ཁོ་རན་ཊིན་གྱི་དེ་དེ་འདྲ་ཅིག་བཞག་བྱས་བྱུང་ན་ད་ཉི་མ་14རེད་དེ། ད་དེ་འདྲ་བཞག་མ་ཐུབ་ནས་བདུན་ཕྲག་གཅིག་བཞག་བྱས་རེད་པ། བྱས་པ་ཡིན་ན་ཁོ་འགན་འཁྱེར་བའི་སྐད་ཆ་རེད་པ། ད་དེ་འདྲ་བྱེད་དུས་ད་དེ་འདྲའི་མ་གནང་བ་བྱས། ཚང་མ་ཅིག་གློ་བུར་གློ་བུར་གནང་དེ་ཁྱབ་བསྒྲགས་བྱས་དེ་འདྲ་བྱས་དུས་ད་མི་མང་ནང་བསམ་ཚུལ་མང་པོ་བྱུང་བསྡད་ཀྱི་འདུག་པ། དེ་འདྲའི་བསམ་ཚུལ་མང་པོ་བྱུང་བྱས་ནས་ཁ་ཧམ་པ་བྱས་ཁ་ཤས་ཅིག་གིས་ཕལ་ཆེར་ཅིག་རྒྱལ་བ་རིན་པོ་ཆེ་དང་སྤེན་པ་ཚེ་རིང་ལ་དངོས་གནས་ཁོ་རང་ཅིག་ཁ་ལོ་ཟ་འོག་ཐར་ཐར་ཡིན་པ་བཟོ་འདྲ་དེ་འདྲ་བཤད་ཡོང་མཁན་དེ་འདྲ་ཡོང་གི་འདུག་པ། ཁ་ཤས་ཀྱིས་མ་རེད་མ་རེད། དགའ་ལྡན་ཕོ་བྲང་རང་གིས་བྱེད་ཀྱི་ཡོད་རེད། སྐུ་མདུན་ཐུགས་ཁག་ཁྱོན་ནས་ཡོད་མ་རེད། དེ་དགའ་ལྡན་ཕོ་བྲང་ལས་བྱེད་དེ་ཚོ་རང་བྱེད་ཀྱི་ཡོད་ལབ་བྱས་ད་ཡང་དགའ་ལྡན་ཕོ་བྲང་ལ་ཞེ་པོ་ཅིག་འདུག་བཤད་བསྡད་ཀྱི་ཡོད་རེད་པ། ད་རྩ་བའི་དགའ་ལྡན་ཕོ་བྲང་བཤད་ན་མ་བཤད་ན་ཟམ་གདོང་རིན་པོ་ཆེ་རེད། གཅིག་གྱུར་གྱི་བདག་པོ་རེད་པ། ཟམ་གདོང་རིན་པོ་ཆེ་དང་སྤེན་པ་ཚེ་རིང་ནི་རྦད་ཁོ་རང་ད་ཟ་འོག་ཐར་ཐར་གྱི་ཀ་བ་ཕར་ཕྱོགས་ཚུར་ཕྱོགས་སུ་འགྲོ་བཞིན་བསྡད་ཡོད་རེད་པ། ད་དེ་འདྲའི་བྱས་ཡོང་དུས་ཡང་མི་ཁ་ཤས་ཀྱིས་དངོས་གནས་ད་ཟམ་གདོང་རིན་པོ་ཆེ་གི་ཆབ་སྲིད་ཞེ་པོ་ཞིག་རྩེད་བྱས། ད་ཐ་ན་རྒྱལ་བ་རིན་པོ་ཆེ་མ་ཅིག་མར་ཁྲིད་ཡོང་བྱས་སྤེན་པ་ཚེ་རིང་དཀར་པོ་བཟོ་ཡ་གི་དེ་འདྲའི་འབད་བརྩོན་གནང་གི་འདུག་ཟེར་ནས་བཀའ་མོལ་གནང་མཁན་དེ་འདྲ་འདུག་པ། འདི་དངོས་གནས་ཟམ་གདོང་རིན་པོ་ཆེ་དེ་འདྲ་གནང་གི་ཡོད་ན་ནི་ཧ་ལས་པ་གི་ཁ་ལོ་ཚབས་ཆེན་པོ་རེད། ཉེན་ཁ་ཆེན་པོ་རེད། དེ་མིན་པ་རང་བྱས་ཀྱང་ཡང་དེ་པར་གནས་ཚུལ་གཞན་པ་ག་རེ་ག་རེ་ཡོད་ན་ང་ཚོ་ཤེས་ཀྱི་མ་རེད་པ། ད་དེ་ཤེས་ཀྱི་མེད་དུས་གསལ་བསྒྲགས་མ་བྱེད་དུས་མི་རེ་གི་བསམ་ཚུལ་རེ་བཤད། ཨ་ནི་ཧམ་པ་ཆེ་ཡ་དེ་ཚོ་ཧམ་པ་ཆེན་པོ་དེ་འདྲ་བཤད། ཧམ་པ་ཆུང་ང་དེ་ཚོ་ཆུང་ཆུང་དེ་འདྲ་བཤད། ཨ་ནི་མི་མང་དཀྱུས་མ་དེ་དེ་ནང་ལོགས་ལ་མགོ་རྦད་སྦོས་བྱས་མགོ་འཐོམས་བྱས་དཀའ་ངལ་ཆེན་པོ་ཞིག་བྱུང་བསྡད་ཀྱི་ཡོད་རེད། བྱས་ཙང་གི་ད་དེ་རྩ་བའི་དགའ་ལྡན་ཕོ་བྲང་ནས་ད་ལྟ་བར་དུ་གསལ་བཤད་མ་བྱས་པ་མ་རེད། གསལ་བཤད་མང་པོ་བྱས་ཚར་བ་རེད། དགོངས་དག་ཞུ་མ་དགོས་ས་དེ་འདྲའི་དགོངས་དག་མང་པོ་ཞུས་ཚར་བ་རེད། རེད་པ། བྱས་ཙང་གི་ད་ད་ལྟ་བོད་པའི་སྤྱི་ཚོགས་ནང་ད་ལྟ་གནས་ཚུལ་དེ་ལ་རྐྱེན་བྱས་ནས་མང་པོ་ཅིག་འཁྲུག་བསྡད་ཀྱི་འདུག་བཀའ་མོལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་ང་ཚོའི་སྤྱི་ཚོགས་དེའི་ནང་ཡིན་ད་ཨོ་ཟེར་རེད། ཁ་ཤས་དངོས་གནས་ ལྷག་བསམ་རྣམ་དག་གི་བསམ་ཚུལ་རེད། ཁ་ཤས་ནི་ཆབ་སྲིད་རང་གི་ཕར་ཚུར་ནག་ཉེས་བཟོ་ཡ་གི་དམིགས་ཡུལ་རེད། ད་བོད་ནང་ལ་དེ་འདྲའི་གནས་ཚུལ་འདྲ་མི་འདྲ་གོ་བ་ཡིན་ན་དེ་ང་ཚོ་དངོས་གནས་ཁོ་རང་སྐུ་མདུན་གྱི་མཛད་འཆར་ལ་གལ་ཆེན་པོ་རེད་ལ། བོད་ནང་མི་གི་སེམས་ཁམས་ལ་དཔེ་མི་སྲིད་ཀྱི་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རྒྱལ་ཁ་བཏང་ན་ག་འདྲས་བཏང་ཡིན། མ་བཏང་སྔོན་ནས་པི་རི་ཀོ་ཤན་སི་ལབ་ཡོད་རེད་བ། སྔོན་འགོག་ག་རེ་ག་རེ་བྱས་ཡོད། དེ་ཚོ་མར་གསལ་བཤད་བྱས་པ་ཡིན་ན་ཨ་ནི་མི་མང་ནང་འཁྲུག་ཐེབས་ཀྱི་མ་རེད་ལ། ཨ་ནི་བོད་ནང་མི་མང་གི་ཅིག་སེམས་ཁ་ལྷོད་ལྷོད་བྱུང་གི་རེད་བ། ཨོ་ཁོ་རང་ཚོ་དེ་འདྲས་ཅིག་ཡག་པོ་གནང་ཤག་ཨོ་དེ་འདྲ་ཅིག་གི་ཁ་ལོ་ད་གཟབ་གཟབ་གནང་ཤག་བསམ་ཡ་འདྲ་བོ་ཅིག་ཡོང་གི་རེད་བ། ད་འདི་མེད་པ་ཤག་ང་ཚོའི་གི་ཨོ་མ་རེད། ཟམ་གདོང་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ས་འོག་དར་ཐག་རྦད་ཁོ་རང་ད་ཐག་པ་ཕར་ཕྱོགས་ཚུར་ཕྱོགས་ཟིན་ནས་བསྡད་ཡོད་རེད། ད་དེ་བྱེད་དུས་ཟམ་གདོང་རིན་པོ་ཆེ་གིས་ཨ་ནི་སྤེན་པ་ཚེ་རིང་དཀར་པོ་བཟོ་ཡ་ཆེད་དུ་མཇལ་ཁ་བཏང་པ་རེད། ད་དེ་འདྲ་བཤད་དགོས་རེད་བ། ད་དེ་འདྲ་ཅིག་བོད་ནང་ནས་མར་ཕྱིན་པ་ཡིན་ན་ད་གནས་ཚུལ་ག་རེ་བྱུང་དགོས་རེད། ད་ང་ཚོའི་རྒྱལ་བ་རིན་པོ་ཆེ་དེ་མི་གཅིག་དཀར་པོ་བཟོ་ཡ་དང་མི་གཅིག་ནག་པོ་བཟོ་ཡ་གི་བེད་སྤྱོད་བཏང་ཡ་ཙམ་མ་གཏོགས། ཨ་ནི་རྩ་བའི་བླ་མ་དང་གཙུག་གི་ནོར་བུ་ལབ་དེ་ད་ག་བཤད་བསྡད་ཀྱི་ཡོད་ས་རེད་བསམ་བསམ་གྱི་གནས་ཚུལ་འདྲ་པོ་དེ་འདྲ་བོད་ནང་ལ་ཐབས་སྐྱོ་པོ་དེ་འདྲ་གོ་བ་ཡིན་ན་ག་རེ་བྱུང་གི་རེད། རེད་བ། བོད་ནང་གི་ད་ད་ལྟ་བར་དུ་ང་ཚོ་བཙན་བྱོལ་གཞུང་ལབ་ནས་བཙན་བྱོལ་སྒྲིག་འཛུགས་ལབ་ནས་རེད། བོད་ཕྱི་ལ་ཡོད་པའི་བོད་མི་ལ་རེ་བ་རྒྱག་གི་ཡོད་རེད་ཟེར་ན་ད་ང་ཚོ་རེད་བསམ་ཚུལ་བྱོས་རེད། ཡང་ད་བོད་ཕྱི་གི་ང་ཚོའི་གནས་སྟངས་དེ་ག་ལ་གང་འཚམ་བོད་ནང་རྟོགས་ཚར་བ་རེད། ད་ཁོ་ཚོ་ལ་ད་ལྟ་ཡིད་ཆེས་འདྲ་བོ་ཅིག་ད་ག་ལ་བར་སེམས་ཤུགས་འདྲ་བོ་རྒྱག་བསྡད་ས་རེ་བ་རྒྱབ་བསྡད་ས་དེ་ད་རྒྱལ་བ་རིན་པོ་ཆེ་གཅིག་པོ་ལྷག་ཡ་རེད་བ། མ་གཏོགས་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ད་ང་ཚོ་བྱེད་སྟངས་དེ་བལྟས་ན་ད་བོད་ནང་ཆ་ཚང་ཧ་གོ་གི་ཡོད་རེད། ང་ཚོ་ནང་འཁྲུག་ག་ཚད་རྒྱག་གི་ཡོད་མེད། ང་ཚོ་ནང་བཟང་ངན་ག་ཚད་ཡོད་མེད། ཕར་ཚུར་སྐྱོན་འཛུགས་རེས་ག་ཚད་བྱེད་ཀྱི་ཡོད་མེད། ང་ཚོའི་དམངས་གཙོ་དེའི་གནས་སྟངས་ག་འདྲས་སེ་ཡོད་མེད། རེད་བ། བཅའ་ཁྲིམས་དེ་ལ་གུས་བརྩི་ག་ཚད་བྱེད་ཀྱི་ཡོད་མེད། ཨ་ནི་ནང་ལོགས་ནས་ད་ཅིག་མཐུན་སྒྲིལ་ག་ཚད་ཡོད་མེད། ད་དེ་ཕྱི་ནང་གཉིས་གོ་གི་ཡོད་རེད་ད། ང་ཚོ་བསམ་པ་ང་ཚོ་འདི་བཤད་དེ་བོད་ནང་གོ་གི་ཡོད་མ་རེད་བསམ། བོད་ནང་ང་ཚོ་ལས་ལྷག་དེ་འདྲ་ཁ་ཤས་ཡར་བྲིས་ཡོང་གི་འདུག་བ། ང་ནི་དཀོན་མཆོག་མཚམས་མཚམས་དེ་འདྲའི་སྐད་ཆ་དེ་འདྲ་བྲིས་ཡོང་གི་རེད་བ། ང་ཚོ་ང་རང་ཕ་ཡུལ་ན་ས་ལུང་ཁུག་དངོས་གནས་ཅི་གང་མེད་དེ་ད་རྒྱ་གར་ནང་ནས་གྲོང་གསེབ་ལབ་ཀྱི་རེད་བ། ང་ཚོ་གྲོང་གསེབ་བཟོ་འདྲ་བོ་དེ་འདྲས་རེད་ད། གནས་ཚུལ་ཡར་བཤད་ཡོང་གི་འདུག་བ། ཁྱད་མཚར་པོ་དེ་འདྲས་དངོས་གནས་ཧང་སང་གི་ཡོད་བ། རྦད་ཅིག་དམར་ཐུམ་འདྲ་བོ་བྱེད་ཀྱི་ད་དཀོན་མཆོག་དེ་འདྲ་ག་འདྲ་ཤེས་ཀྱི་ཡོད་ན། རྒྱ་མི་གི་རྐང་བཙུགས་དྲག་བསྡད་ཀྱི་ཡོད་ན་བསམ་ཡ་བཟོ་འདྲ་བོ་དེ་འདྲས་ཡར་སླེབས་ཡོང་གི་འདུག་བ། བྱས་ཙང་གི་ང་ཚོ་དེ་ག་རེ་བྱེད་ཀྱི་ཡོད་བ། ནང་ངན་ནང་འཁྲུག་རེད་བ། སྡུག་རེ་ངན་ཚེ་ག་རེ་བྱེད་ཀྱི་ཡོད་བ་ད་བོད་ནང་ཚང་མ་སིག་སིག་ཐིང་ཐིང་ཧ་གོ་གི་ཡོད་རེད། ཡིན་ནའི་ད་ཁོ་རང་ཚོ་ད་ལྟ་ང་ཚོ་ལ་རེ་བ་རྒྱབ་ཆགས་ཀྱི་ཁ་ལོ་དམིགས་ཡུལ་ཅིག་བསྐྱངས་བསྡད་དེ་ད་རྒྱལ་བ་རིན་པོ་ཆེ་ཞལ་བཞུགས་བསྡད་ཡོད་དུས་དྲག་གི་རེད། ད་བླ་མ་འདི་གིས་ཅིག་གནང་གི་རེད་བསམ་བྱས་རེ་བ་བརྒྱབ་བསྡད་ཀྱི་ཡོད་རེད་བ། ད་ད་ལྟ་ཏོག་དབྱིབས་ནད་གཞི་འདི་ད་ལྟ་ནད་ཡམས་གསར་པ་སླེབས་བྱས་འཛམ་བུ་གླིང་ཚང་མ་གནམ་གྲུ་ཕར་བཀག་ཚུར་བཀག་ཟུར་བཀག་བསྡད་དགོས་ཡ་དེ་འདྲས་ཀྱི་བཟོས། ཡུ་རོབ་ཁག་ལ་ད་དུང་ལོག་ཌའུན་བཟོ་ཡ་གི་དེ་འདྲའི་ལས་གཞི་སྤེལ། ཁ་ཤས་ལོག་ཌའུན་བྱས། ད་དེ་ག་བྱས་བསྡད་པའི་སྐབས་སུ་ད་རྒྱ་ནག་གིས་རྦད་དེ་ག་བཀག་ཡོད། ད་རྒྱ་ནག་ལ་ཨོ་མི་ཁོན་ཝའི་རན་མི་གཉིས་གསུམ་སླེབས་ཚར་བ་རེད་བ། བྱས་ཙང་གི་ད་སྤེན་པ་ཚེ་རིང་ལ་ཉེ་ཆར་འདུག་སེ་ཆོས་གོས་ཐེབས་ཐེབས་ག་བ་ག་སང་ཕྱིན་མིག་དཔེ་གོ་གཏུག་ས་དཔེ་གོ་གཏུག་མགོ་གཏུག་ས་མགོ་གཏུག་རྐུབ་གཏུག་ས་རྐུབ་གཏུག་བྱས་གཏུག་གཏུག་གཏུག་ད་རྡ་རམ་ས་ཡ་སླེབས་བྱས་ཉི་མ་ཁ་ཤས་ནང་རྒྱལ་བ་རིན་པོ་ཆེ་ཡར་མཇལ་ཁ་བཏང་བཞག་པ་ཡིན་ན་ད་ག་རེ་བྱེད་དགོས་རེད་བ། དེ་བོད་ནང་ལ་ག་རེ་བསམ་གྱི་རེད་ད། ང་ཚོ་དེ་དགོངས་པ་བྱེད་དགོས་རེད་བ། ཨ་ནི་ང་ཚོ་དེ་ཆབ་སྲིད་ནང་མང་པོ་ཤེས་ཀྱི་ཡོད་རེད། ད་དེ་འདྲ་བྱེད་དུས་ཨ་ནི་དངོས་གནས་དགའ་ལྡན་ཕོ་བྲང་གིས་དེ་ཐུགས་འགན་བཞེས་བྱས་གསལ་བཤད་གནང་བྱས་གཙོ་བོ་བོད་གཞིས་བྱེས་གཞིས་ལུས་བཞུགས་པའི་བོད་མི་རྣམས་ཀྱི་བློ་ཁམས་ལ་ཅིག་ཁ་ལོ་སེམས་འཚབ་དང་དངངས་སྐྲག་མ་ཡོང་ཡའི་ཆེད་དུ་དེ་གསལ་བཤད་གནང་དགོས་ཡ་གལ་ཆེན་པོ་རེད་ཤག་མཇལ་ཁ་ག་འདྲས་བཏང་ཡིན་པ་མ་བཏང་སྔོན་ནས་ག་རེ་ག་རེ་གནང་ཡོད་པ། དེ་མ་བྱས་ན་ང་ཚོས་མང་པོ་ཅིག་བཤད་བསྡད་དུས་དངོས་གནས་ང་མཚམས་མཚམས་དེ་ཉེན་ཁ་ཚ་བོ་རོ་མཐོང་གི་འདུག་མཚམས་མཚམས་ནས་ནི་དངོས་གནས་དགའ་ལྡན་ཕོ་བྲང་གི་ཐུགས་འགན་ཅིག་བཞེས་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། དེ་མ་བཞེས་པ་བྱས་བྱས་དེ་འདྲ་ད་ག་གནང་གི་མ་རེད་བསམ་གྱི་འདུག་ད་ངོ་མ་སྐུ་མདུན་སྐུ་ཕྲེང་13་དང་དེ་ནས་ཡང་གཞན་པ་དེ་ཚོ་གི་མཛད་རིམ་ལ་ཡར་བལྟས་ན་ནི་ཡང་དགའ་ལྡན་ཕོ་བྲང་གི་ངོ་མ་སྡེ་པ་གཞུང་གི་སྐུ་དྲག་གི་བྱེད་སྟངས་ནང་བཞིན་བྱས་བྱས་སྐུ་མདུན་པོ་ཏ་ལ་ནང་བླུགས། ཨ་ནི་འོག་ལ་ཁོ་རང་ཚོ་ཕར་ཚུར་དབང་ཆ་དང་རྒྱུ་འཐབ་རྩོད་བྱས་བསྡད་ཡ་ཅིག་ཡོད་རེད་བ། ད་དེ་ནང་བཞིན་ད་དེ་བྱས་བསྡད་ཀྱི་ཡོད་ན་ནི་དཔེ་མི་སྲིད་ཀྱི་བློ་ཕམ་ཐབས་སྐྱོ་བོ་རེད་བ། ཡིད་སྐྱོ་བོ། ད་འཛམ་བུ་གླིང་ཚང་མ་ད་ལྟ་ཁ་ཕྱོགས་ག་པ་ལ་འགྲོ་གི་འདུག་འགྱུར་བ་ག་རེ་འགྲོ་གི་འདུག་ང་ཚོ་ད་དུང་ས་སྤར་གང་མེད་པ་ལ་རྐུབ་བཀྱག་སྤར་གང་རྩོད་བསྡད་པ་ཡིན་ན་འགྲིག་གི་མ་རེད་བ། དེ་འདྲ་འདྲ་བྱས་བསྡད་ཀྱི་ཡོད་ཀྱི་རེད་བསམ་བསམ་ཙང་དེ་འདྲའི་དངངས་སྐྲག་ཡོང་གི་འདུག་བ། ཡང་མཚམས་མཚམས་ནས་ཨ་ཙི་དེ་འདྲ་རང་ད་གནང་གི་ཡོད་ཀྱི་མ་རེད། ག་བ་ག་བ་དེ་འདྲའི་སྐུ་མདུན་གྱི་ཁ་ལོར་ད་མཛད་རྗེས་དེ་རྩེད་མོ་རྩེ་ཡ་བྱེད་ཀྱི་ཡོད་ཀྱི་མ་རེད་འགྲོ་བསམ་ནས་ཡང་སོ་སོ་སེམས་པ་ནེམ་ནས་བསྡད་ཡ་རེད་བ། ད་མཐའ་མའི་ངས་ཞུ་ཡ་འདྲ་བོ་དེ་ག་རེ་ན་ད་ང་ཚོ་བཙན་བྱོལ་ནང་ལོགས་ལ་ཆབ་སྲིད་ཀྱི་སྐད་ཆ་མཐོ་ས་དམའ་ས་འདྲ་མི་འདྲ་མང་པོ་བཤད་ཀྱི་ཡོད་རེད། དངོས་གནས་རེད། ཡོད་ཡོད་རེད། ད་ག་རང་ཡོད་རེད། རེད་བ། དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་མཁན་དེ་ཚོ་ནི་གི་ཅིག་གནང་སྟངས་འགྲིག་པ་མ་འགྲིག་པ་མང་པོ་བྱུང་གི་ཡོད་རེད། དེ་འགྲིག་པ་མ་འགྲིག་པ་མང་པོ་བྱུང་བ་དེ་ལ་རྐྱེན་དེ་ཨ་ནི་ཅིག་ཁ་ཤས་ཀྱིས་སྐུ་མདུན་ལ་གཞས་བཏང་ཡ། དུ་བ་ནི་ཡ་ཧམ་པ་རྐྱང་ཡ་དེ་འདྲས་བྱུང་གི་ཡོད་རེད། བྱས་ཙང་གི་ཐུགས་འགན་ཡག་པོ་ བཤད་དཔེ་གལ་མི་སྲིད་གལ་ཆེན་པོ་ཆགས་བསྡད་ཤག་དགའ་ལྡན་ཕོ་བྲང་གི་ཕྱག་ལས་ག་རེ་གནང་པ་ཡིན་ན་རེད་བ། ཕྱོགས་གཉིས་སུ་མ་ལྷུང་བའི་ཕྱག་ལས་གནང་ཡ། ཕྱོགས་གཉིས་སུ་མ་ལྷུང་བའི་གསལ་བསྒྲགས་གནང་ཡ། ཕྱོགས་གཉིས་སུ་མ་ལྷུང་བའི་ཁ་ལོ་ད་དགོངས་པ་ག་རེ་བཞེས་དགོས་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡིན་ན་རེད། བོད་མི་སྤྱི་ལ་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་བྱས་ཡོང་དུས་ཁ་ཤས་ཅིག་གིས་དེ་ནི་ཡ་ནི་ཡ་ལག་པ་འཆང་བྱས་རེད་བ། བད་རྒྱང་བྱས་དབུ་མར་བྲོས་ཡོང་གི་འདུག་བ། དེ་ཚོ་དམིགས་བསལ་གྱི་དགའ་ལྡན་ཕོ་བྲང་གི་ཐུགས་འགན་བཞེས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་ད་ག་ནང་བཞིན་ད་སྤེན་པ་ཚེ་རིང་ལགས་མཇལ་ཁ་དངོས་གནས་ཐོབ་དགོས་ཀྱི་ཡོད་རེད། ང་རང་ཚོ་གི་སྲིད་སྐྱོང་རེད། ཉི་མ་རེ་ཐོབ་ན་ཐོབ་དགོས་ཀྱི་ཡོད་རེད། ཡིན་ནའི་ད་དེ་མ་ཐོབ་སྔོན་ནས་སྔོན་འགོག་ག་རེ་ག་རེ་གནང་གི་ཡོད་མེད་རེད་བ། དེ་གཅིག་མི་མང་ལ་སེམས་འཚབ་མ་ཡོང་ཡའི་ཆེད་དུ་ནི་དེ་ཚོ་ཚང་མ་ཡག་པོ་གནང་བྱས་གསལ་བསྒྲགས་རང་བྱས་བྱས་དེ་བྱས་པ་ནི་མི་མང་ལ་བཤད་རྒྱུ་ཞེ་དྲག་ཡོང་གི་མ་རེད། ཁ་ཤས་ཅིག་ད་ཁོ་ཆབ་སྲིད་ཀྱི་ངོ་བོ་ཡིན་ན་རེད། ཨ་ནི་དགྲ་དགའ་གཉེན་སྡུག་གི་ལས་ཀ་བྱས་བྱས་ག་རེ་བྱས་ན་བཤད་དེ་ད་དེ་ཁོ་ཁག་སྐྱེལ་ཡོད་མ་རེད། དེ་མིན་པ་གིང་གི་མི་མང་དེ་ཁོ་དགའ་ལྡན་ཕོ་བྲང་གི་གསལ་བཤད་དེ་ལ་རང་ཡིད་ཆེས་བྱས་བྱས། དེ་ཐུག་ཡ་སྐྱོ་ཆེ་བཟོས་གནང་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་དེ་མ་གཏོགས་མང་པོ་ད་དེང་སང་སྒྲ་སྒམ་རེད། བརྙན་ཐུང་རེད། ཡུ་ཊུབ་རེད། དེ་ཕེ་སི་བུག་རེད། ག་བ་ག་ས་ཞེ་པོ་ཅིག་འདུག་བ། ང་ནི་དཀོན་མཆོག་དེ་ཚོ་རེད་དང་ད་བོད་ནང་ལ་ག་རེ་བྱེད་ཀྱི་ཡོད་ན་བསམ་དེའི་སེམས་ཁྲལ་མ་གཏོགས་བཙན་བྱོལ་ནང་བོད་མ་ད་བོད་པའི་གནས་སྟངས་ད་ང་གལ་ཇུས་གཏོགས་གལ་མེད། ད་མི་ཚང་མ་སོ་སོ་སོ་ཧ་གོ་གི་ཡོད་རེད། ཤེས་ཀྱི་ཡོད་རེད། མིག་ཡོད་ཀྱི་ཡོད་ཀྱི་གཡང་ལ་མཆོངས་པ་ཡིན་ན་ད་བྱས་གལ་ཡོད་མ་རེད་བ། ད་བོད་ནང་ལ་བློ་འཚབ་འདུག་བ། ད་ནང་བཞིན་སྐུ་མདུན་གྱི་མཚན་གནས་ལ་ག་རེ་ཡོང་གི་རེད་རེད་བ། བྱས་ཙང་གི་ད་ཟམ་གདོང་རིན་པོ་ཆེ་གིས་གནང་གི་ཡོད་ན་རེད། དེའི་འོག་གི་སྐུ་མདུན་གྱི་ད་ད་ལྟ་བོད་ཀྱི་ཕོ་བྲང་ནང་བཞུགས་མཁན་སུ་འདྲ་ཅིག་གིས་གནང་གི་ཡོད་ན་རེད་བ། ཨ་ནི་གཟབ་གཟབ་གནང་བྱས་ག་རེ་ཡིན་ན་ཅིག་མི་མང་གིང་ལ་མ་འཁྲུག་ཡ། སྐུ་མདུན་གྱི་སྐུ་སྒེར་གྱི་ཁ་ལོ་འཕྲོད་བསྟེན་རེད་ག་རེ་དེ་ཚོ་ལ་ཡི་མཛད་དཀའ་མ་བཟོ་བ། ཨ་ནི་རྩ་བའི་གཙོ་བོ་ད་བོད་ནང་གི་བོད་མི་གི་སེམས་ལ་བློ་འཚབ་དང་དངངས་འཚབ་དང་སེམས་ཁྲལ་མ་ཡོང་ཡ། ད་ག་ནང་བཞིན་སེམས་ཤུགས་མ་ཆག་ཡ་རེད་བ། ཨ་ནི་བློ་ཕམ་མ་ཡོང་ཡ་དེ་འདྲའི་གི་ཕྱག་ལས་ཅིག་གནང་དགོས་ཡ་དེ་ད་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་མཁན་ཚང་མས་རེད་བ། ཐུགས་འགན་བཞེས་ཐུབ་ཀྱི་ཡོད་ན་དེ་བཞེས་རེད་ཤག་དེ་མ་གཏོགས་ད་ཅིག་མི་ཁ་ཤས་ཅིག་གི་ཁེ་ཕན་བྱས་ཡ་ཡ་བྱས་མ་མ་བྱས་ན་ཨ་ནི་སྐུ་མདུན་མཚན་གནས་དེ་གནོད་སྐྱེལ། བོད་པའི་མཐུན་འབྲེལ་དེ་གཏོར། ཨ་ནི་བོད་ནང་གི་བོད་མི་གི་རེ་བ་རྒྱག་ས་དེ་མེད་པ་བཟོས་བཞག་པ་ཡིན་ན། དེ་ནི་ང་རང་ཚོ་ནོར་བུ་ལག་ལ་ཡོད་དུས་ནོར་བུ་ལག་ཉམས་ནོར་ཉམས་མ་ཆོད་ཟེར་བ། ནོར་བུ་མི་ལ་ཤོར་དུས་ནི་ཁ་ནང་འཛུལ་རྒྱུ་ལས་ཆགས་ཡ་གི་ཉེན་ཁ་དཔེ་ཆེན་པོ་རེད་ཤག་བྱས་ཙང་གི་ཚང་མས་དགོངས་པ་བཞེས་རེད་བ། ད་ལྟ་འདི་དང་འདྲ་བའི་བཀའ་མོལ་ག་རེ་གནང་གི་ཡོད་ན་གཟབ་གཟབ་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ལགས་སེ། ཐུགས་རྗེ་གནང་།